ལགས་སོ། ད་དེ་ནས་ཡིན་དུས། གང་ལྟར་ཡང་ཅིག་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་གང་ལྟར་ལུས་བསྲུང་བའི་ཆེད་དུ་འདོན་ཡག་གི་བསྲུང་བའི་སྔགས་པཱ་རི་ཏ་ཟེར་ཡག་དེ། ད་པཱ་རི་ཏ་ཟེར་ཡག་དེ་ཁོ་པཱ་ལི་གི་གཅིག་བྱས་ན་པཱ་ལི་གི་ཐུན་མོང་མ་ཡིན་པའི་ཐ་སྙད་ཅིག་ཡིན་ན་ཧ་གོ་ས་མ་རེད་པ། བསྲུང་བའི་སྔགས་ཟེར། ད་གང་ལྟར་པཱ་ལི་གི་གསུང་རབ་དེ་ཚོའི་ནང་ལོགས་ལ་ཡ། ཨ་ནི་སོ་སོ་སྲུང་སྐྱོབ་བྱེད་ཡག་གི་སྔགས་དེ་ཚོ་ལ་པཱ་རི་ཏ་ཟེར་ལབ་ཀྱི་ཡོད་རེད། ད་དེ་གདོད་མའི་ནང་བསྟན་ཁྲོད་ལ་ཡ་ཨ་ནི་ཕལ་ཆེར་སོ་སོ་སྲུང་སྐྱོབ་བྱེད་ཡག་ཆེད་དུ་སྔགས་འདོན་ཡག་དེ་ལ་ཡ་ཨ་ནི་གནང་བ་སྤྲད་ཡོད་པ་འདྲ་ཅིག་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ད་ལྟ་གོང་དུ་ཅིག་ལུས་བསྲུང་བའི་སྔགས་མང་པོ་ཞིག་ལུས་བསྲུང་བའི་སྔགས་ལྟ་བུ་དེ་ཚོ་གདོད་མའི་གསུང་རབ་ཀྱི་ནང་ལོགས་ལ་ཡང་དམིགས་བསལ་ད་གལ་ཆེན་པོ་བརྩིས་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་ད་སྦྲུལ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། སྦྲུལ་དེ་ཚོ་ལ་ཡང་སྙིང་ཐག་པ་ནས་བྱམས་པའི་གི་སེམས་བཅངས་པ་ཡིན་ན། ཨ་ནི་སྦྲུལ་གྱིས་རང་གང་བྱུང་མང་བྱུང་སོ་རྒྱག་མ་རེད། དེ་འདྲ་ཡིན་དུས་སྡང་སེམས་མེད་པ་དེ་གལ་ཆེན་པོ་ཞིག་རེད། སྡང་བའི་སེམས་གནོད་པ་སྦྲུལ་དེ་ལ་ཕར་གནོད་པ་སྐྱེལ་ཡ་དང་ཅིག་དེ་ལ་སྡང་བའི་སེམས་མེད་པ་དེ་གལ་ཆེན་པོ་ཡིན་པ་བྱས། དེ་འདྲ་བོའི་གི་སྡང་སེམས་མེད་པའི་གི་བསམ་པའི་སྒོ་ནས་ཨ་ནི་སྔགས་འདོན་ཡོང་དུས་ཙང་ནས་སྔགས་དེ་ལ་ཡིན་ན་ཡང་ད་ཁོ་ནུས་པ་ཁྱད་པར་ཅན་འདྲ་བོ་ཅིག་ཐོན་སྲིད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བོའི་སྒོ་ནས་འདས་པའི་གི་ཨ་ནི་གསུང་སྔགས་དེ་ཨ་ནི་བྱོལ་སོང་གི་རིག་པའམ་དོན་མེད་པའི་རིག་པ་བྱས་བྱས་ད་འདུལ་བའི་ནང་ནས་ཕར་བཀག་འགོག་བྱེད་ཡག་གི་རིག་པའམ་རིག་སྔགས་དེ་ཚོ་དང་འདྲ་གི་མ་རེད། གཞན་ཡང་གདོད་མའི་ནང་བསྟན་གྱི་ཁྲོད་ལ་ཡང་ད་ཅིག་གསུང་སྔགས་ལ་ཡང་གནང་བ་སྤྲད་དགོས་ཡག་གི་རྒྱུ་མཚན། དང་པོ་གཅིག་དང་པོ་ཟེར་མ་རེད་པ། ད་ཕྱོགས་གཅིག་ནས་ཨ་ནི་ད་རིག་སྔགས་ཀྱི་རིགས་སུ་གྱུར་པ། ད་རིག་སྔགས་གཅིག་པུ་མ་རེད། ཅིག་སྨན་བཅོས་བྱེད་ཡག་ལ་སོགས་པ་དང་ཅིག་མོ་རྒྱག་ཡག་ལ་སོགས་པ་དང་རྩིས་རྒྱག་སྐོར་ཡག་ལ་སོགས་པ་ད་ག་ད་མང་པོ་ཞེ་པོ་ཅིག་བྱེད་ཆོག་མེད་ཅེས་གསུངས། ད་ཡང་ཕྱོགས་གཞན་དག་ཅིག་ནས་ཡང་རང་ཉིད་སྲུང་བའི་ཆེད་དུ་སྔགས་འདོན་ཆོག་ཡོད་རེད་ཅེས། སྲུང་བའི་སྔགས་ལ་ཡང་གནང་བ་སྤྲོད་དགོས་རྒྱུ་མཚན་ག་རེ་ཡིན་པ། རྒྱུ་མཚན་ག་རེ་ཡིན་ན་ཞེས་དེའི་སྐོར་ལ་ཡང་ང་ཚོས་ཏོག་ཞིབ་འཇུག་བྱས་པ་ཡིན་ན། དེ་ལ་ཡང་ཨ་ནི་འཇར་པན་གྱི་མཁས་པ་མི་ཛུ་ན་ག་ཡོ་ཀི་ཟེར་ཁོ་རང་གི་དགོངས་ཚུལ་དེ་བྱས་པ་ཡིན་ན། ད་དེ་ལ་ཡང་ཅིག་ག་རེ་ཞུ་གནད་འགག་རུ་ཁ་ཤས་ཤིག་ཡོད་རེད་བསམ་དྲན་འདུག་ད་ཁོང་གི་དགོངས་པ་དེ་བྱས་པ་ཡིན་ན་གནད་འགག་དང་པོ་དེ་ག་རེ་རེད་ཟེར་ན། ཨ་ནི་གྲོང་ཁྱེར་དང་གྲོང་གསེབ་ཀྱི་བར་དུ་ཁྱད་པར། གནའ་སྔ་མོ་རྒྱ་གར་ལ་ཡ་ཅིག་གྲོང་ཁྱེར་དང་གྲོང་གསེབ་ཀྱི་བར་གྱི་ཨ་ནི་རིག་གཞུང་དང་གོམས་སྲོལ་མི་འདྲ་བ་ཡོད་རེད། དཔེར་ན་གྲོང་ཁྱེར་གྱི་ནང་ལོགས་ལ་ཡིན་ན་སྤྱི་ཚོགས་ཀྱི་རྨང་གཞི་དེ་ཅུང་ཟད་ཡར་ཐོན་གྱི་རྣམ་པ་འདྲ་པོ་ཞིག་ར་ད་ཡར་རྒྱས་འདྲ་པོ་ཞིག་ག་ལ་གང་འཚམ་ཡོད་པ་ཡིན་དུས་ཙང་ནས་ཡང་སྲོལ་རྒྱུན་གྱི་རིག་སྔགས་ཟེར་ན་འདྲ་འདུག་ཡང་ན་ཅིག་སྲོལ་རྒྱུན་གྱི་ད་ཅིག་སྔགས་ཀྱི་ལས་ཀ་འདྲ་མི་འདྲ་བྱ་དེ་ཚོའི་གི་ཤུགས་རྐྱེན་ཏོག་ཙམ་ཉུང་རུ་ཕྱིན་ཡོད་པ་རེད། ད་གྲོང་གསེབ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། གྲོང་གསེབ་ཀྱི་ནང་ལོགས་ལ་ཡང་ད་དུང་ཡིན་ནའི་ཅིག་གནའ་སྔ་མོ་ནང་བཞིན་གྱི་ཅིག་ག་རེ་ཞུ་རེད། ད་ཅིག་རུས་རྒྱུད་ཟེར་བ་རེད། རིགས་དང་རུས་པ་དང་ད་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་བརྩི་བསྡད་ཡག་འདྲ་པོ་ཅིག་དེ་འདྲ་ཅིག་གི་རིགས་རུས་ཀྱི་གལ་ཆེན་པོ་བརྩི་བསྡད་ཡག་གི་ད་སྤྱི་ཚོགས་ཀྱི་སྒྲོམ་གཞི་འདྲ་པོ་དེ་ད་དུང་ཡིན་ནའི་གནས་ཡོད་པ་ཡིན་དུས་ཙང་ནས། ཨ་ནི་གནའ་སྔ་མོའི་གི་ལུགས་སྲོལ་གྱི་རིག་སྔགས་དེ་ཚོ་ལ་ཡ་ཅིག་ཤུགས་ཆེན་པོ་ཅིག་གཏོད་དགོས་ཡག་འདྲ་པོ་ཅིག་དང་། དེ་ཚོའི་གི་ད་ལས་ཀ་མང་པོ་ཅིག་བྱེད་དགོས་ཡག་འདྲ་པོ་ཅིག་རིག་སྔགས་ཀྱི་ལས་མང་པོ་ཅིག་སྒྲུབ་དགོས་ཡག་འདྲ་པོ་ཅིག་ཡོང་བསྡད་ཡོད་རེད། དེ་རྒྱུ་མཚན་གཅིག་རེད། ད་གྲོང་ཁྱེར་དང་གྲོང་གསེབ་ཀྱི་ཁྱད་པར་ད་དེ་རྒྱུ་མཚན་གཅིག་བྱས། རྒྱུ་མཚན་གཉིས་པ་དེ། ད་ནང་པ་སངས་རྒྱས་པའི་གི་སྡེ་ཟེར་ན་འདྲ་འདུག་ནང་པ་སངས་རྒྱས་པའི་གི་ད་ག་རེ་ཞུ་དགོས་རེད། དགེ་འདུན་གྱི་སྡེ་ཡིན་ནའང་འདྲ། ཡང་ན་ནང་པ་སངས་རྒྱས་པའི་ཁྱིམ་པའི་སྡེ་ཡིན་ནའང་འདྲ། གང་ལྟར་ཡང་ད་ནང་པ་སངས་རྒྱས་པའི་གི་ཚོགས་པའམ་སྡེ་ཚན་དེ་ཨ་ནི་འཕེལ་རྒྱས་འགྲོ་བ་དེ་ལ་ཡང་རག་ཅིག་ལུས་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ནང་པའི་གི་བསྟན་པ་དེ་རྒྱ་ཁྱབ་ཏུ་འགྲོ་བ་དང་བསྟུན་བྱས་ནས། ཨ་ནི་དང་པོ་གྲོང་ཁྱེར་ནང་ཡོད་པ་བྱས། གྲོང་ཁྱེར་ནང་ནས་ཕར་གྲོང་གསེབ་ལ་ཁྱབ། ད་གྲོང་གསེབ་ལ་ཁྱབ་ཡོང་དུས་ཙང་ནས་ཨ་ནི་གྲོང་གསེབ་ཀྱི་ནང་ལོགས་ལ་ཡང་ཨ་ནི་ནམ་རྒྱུན་གྱི་ཅིག་རིགས་དང་རུས་པ་ལ་སོགས་པ་གཙོ་བོ་བྱེད་ཡག་གི་ལམ་ལུགས་སྲོལ་ཤུགས་ཆེན་པོ་ཞིག་ཡོད་པ་བྱས། དེ་ལ་ཡིན་ན་ཡང་ཅིག་བསྟུན་དགོས་ཡག་འདྲ་པོ་ཅིག་བསྟུན་དགོས་ཡག་འདྲ་པོ་ཅིག་ཕལ་ཆེར་ཆགས་ཡོད་རེད། अब दोस्रो यो कारण।